ཨ་ནི་ད་ལྟའི་གི་གནས་བབ་ཀྱི་ཐོག་ནས་མི་བློ་དགའ་རང་བཙན་ལགས་ཀྱིས་ད་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་གནས་སྟངས་དེ་འདྲ་བྱུང་བ་རེད། ཡང་ང་ཚོའི་གི་འདི་གི་བརྡ་འདྲ་པོ་འདི་ཡང་བོད་པའི་སྤྱི་ཚོགས་ནང་ལོགས་རང་ལུས་མེར་སྲེག་མང་རུ་འགྲོ་ཡ་གི་གནས་སྟངས་དེ་འདྲ་མ་རེད། ཁ་སང་བློ་དགའ་ལགས་ཀྱི་སྲོག་ཤོར་བ་ཙམ་ཞིག་གིས་ཕྱོགས་གཅིག་ནས་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། ཁོ་རང་བློས་བཏང་གནང་དགོས་ཡ་གི་དགོས་པ་དང་རྒྱུ་མཚན་དང་དེ་འདྲ་མང་པོ་འཛམ་གླིང་ལ་ཡང་གནས་ཚུལ་མང་པོ་བྱུང་། ཕྱོགས་གཞན་པ་ཅིག་ནས་བལྟས་པ་ན་ང་ཚོ་ལ་ཏོག་ཙམ་ཅིག་ཕངས་པོ་འདྲ་བོ་ཞིག་ཁ་སང་མི་ཚེ་གཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་དེ་ད་ད་ནས་ཐེངས་གཅིག་གི་བློས་གཏོང་གི་ཐོག་ནས་འགྲོ་གི་ཡོད་རེད་བ། ད་འདི། འདི་ངས་ག་རེ་ཡིན་པ་དེ་མ་ཞུས་བཞག་པ་ཡིན་ན། རེད། ད་ཉེ་ཆར་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་འདུག་སེ་བྱས་ནས་ཡ་ནི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ་འདུག་སེ་བྱས་ནས་ཡ་སྐུ་ལུས་མཆོད་མེ་འདུག་སེ་ཕུལ་གནང་ཡོད་རེད། དེའི་སྐབས་སུ་ཡ་ནི་བོད་མི་མང་པོ་ཞེ་ཅིག་གིས་ཡ་རེ་བ་དང་ད་ནང་བཞིན་དྲ་ལམ་མང་པོ་ཞེ་ཅིག་ནས་ཡ་ནི་སྲིད་སྐྱོང་སྤེན་པ་ཚེ་རིང་འདུག་སེ་ཕར་ཅིག་ཕེབས་ཐུབ་ན་ལབ་ནས་འདུག་སེ་རེ་བ་བཏོན་ཡོད་རེད། རོ། འོ་དེ་བཏོན་ཡོད་རེད། དེ་དང་འབྲེལ་བའི་གི་ནི་ཁོ་རང་གི་བཀའ་སློབ་ཅིག་ལབ་ན་རེད། གཏམ་བཤད་ཅིག་གནང་ཤག་གལ་སྲིད་ད་ད་ལྟ་མི་མང་ཚོ་གིས་ལབ་ཀྱི་ཡོད་རེད་ར། སོ་སོ་སེམས་ཀྱི་ཚོར་བ་དང་སེམས་ཤུགས་དང་དེ་འདྲས་ཀྱི་ཡ་སྲིད་སྐྱོང་མཆོག་མར་ཐང་ལ་ཕེབས་ནས་ཡ་ཡོང་དེ་འདྲས་གནང་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་མི་མང་ཚོ་གི་བསམ་ཚུལ་རེད་ཟེར་བ། མི་མང་ཚོ་གི་སེམས་ཤུགས་རེད། ང་ཚོ་གིས་དེ་ལ་ཁོ་བསམ་ཤེས་བྱེད་ཐུབ་ཀྱི་འདུག་ཡིན་པ་ན་སྲིད་སྐྱོང་མཆོག་དེ་འདྲས་བྱས་ནས་མར་ཕེབས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་རྒྱ་ནག་གི་ལག་ཆ་ཆགས་ཉེན་ཁ་ཡོད་རེད། དེ་འདྲས་སྐད་ཆ་ཅིག་བཤད་ཤག་ར། ད་དེ་རྒྱ་ནག་ལག་ཆ་ཆགས་དེ་འདྲས་ཆགས་ཀྱི་རེད་ལབ་ནས་སྐད་ཆ་བཤད་དགོས་པའི་རྒྱུ་མཚན་ག་རེ་ལབ་འདུག་ལབ་པ་ཡིན་ན། ད་ལྟ་ང་ཚོ་ད་ལྟ་བོད་ནང་ལོགས་ནས་བོད་ཕྱི་ནང་གཉིས་ནས་ཡར་བསྡོམས་པའི་ད་ལྟ་དཔའ་བོ་དཔའ་མོ་171་ལྷག་ཙམ་འདུག་བྱས་ནས་ཡང་སྐུ་ལུས་མཆོད་མེ་ཕུལ་ཡོད་རེད། བོད་མི་རིགས་དང་བོད་རྒྱལ་ཁབ་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་ཡ་དེ་འདྲ་ཕུལ་ཡོད་རེད། དེ་འདྲ་ཕུལ་ཡོད་དུས་ཙམ་པ་ལ་ཡ་གལ་སྲིད་སྲིད་སྐྱོང་དེ་འདྲས་ཅིག་སླེབས་པ་ཡིན་ན། དུས་ཚོད་དེ་སླེབས་པ་ཡིན་ན་ནི་རྒྱ་ནག་གཞུང་གི་ཡ་ལག་ཆ་ཆགས་ཀྱི་རེད། རྒྱ་ནག་གཞུང་གི་ཡ་སྔ་མ་ནས་ཡ་ནི་འདུག་སེ་བྱས་ནས་ཡ་ང་ཚོ་ལ་ཡ་མ་ཉེས་ཁ་གཡོག་ར། མ་ཉེས་ཁ་གཡོག་དང་ནི་ང་ཚོ་ལ་ཡ་ཅིག་གོང་ས་མཆོག་དང་ནི་བཙན་བྱོལ་གཞུང་དེ་ཡ་རང་ལུས་མེར་སྲེག་བཏང་མཁན་དེ་འདྲས་དང་ལག་འབྲེལ་ཡོད་རེད། ནི་དེ་འདྲས་ལ་བལྟས་ནས་ཡ་ཁོང་ཚོ་དེ་འདྲས་ཀྱི་གཏམ་བཤད་ད་རང་རེད་ཤག་དེ་འདྲས་ལབ་དུས་ཙམ་པ་ལ་ཡ་ངས་ག་རེ་ལབ་དགོས་ལབ་ན། རྒྱ་ནག་གཞུང་གིས་ང་ཚོ་ལ་མ་ཉེས་ཁ་གཡོག་ཙམ་མ་རེད། ང་ཚོ་རྒྱལ་ཁབ་ནི་རྒྱལ་ཁབ་འཕྲོག་ནས་ཁོ་ལོ་70་ལྷག་ཙམ་འགྲོ་རོགས་བྱེད་ཀྱི་ཡོད་རེད། བོད་མི་ས་ཡ་གཅིག་དང་ཕྱེད་ཀ་ལ་ས་ཡ་གཅིག་དང་ཕྱེད་ཀ་ས་ཡ་2་མ་ཟིན་གྱི་བསད་ཚར་རེད་རྒྱ་ནག་གཞུང་གིས། ད་ལྟ་ཡིན་པ་ཡིན་ན་ཡང་ང་ཚོ་ཡ་བོད་མི་རིགས་ཀྱི་ཡ་སྐད་དང་ཡི་གེ་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡག་ཅིག་རྒྱ་ནག་གཞུང་གིས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་ཡ་ལྷ་རུང་མཁར་དང་ཚང་མ་ལ་ཡ་ད་ལྟ་ཡིན་པ་ཡིན་ན་ཡང་དགོན་སྡེ་ཁག་ཚང་མ་ཡ་གཏོར་བཤིག་བཏང་དང་བཏང་བཞིན་པ་སྒང་ལ་རེད། ད་ནང་བཞིན་གྱི་ཡ། ད་ལྟ་སྤྱི་འཐུས་ཁོང་ལ་ཡ་ཞེད་སྣང་ག་རེ་འདུག་ལབ་པ་ཡིན་ན། མ་འོངས་པ་ཡ་རྒྱ་ནག་གཞུང་གིས་ཡ་རང་ལུས་མེར་སྲེག་བཏང་མཁན་དེ་བཙན་བྱོལ་གཞུང་ལ་ཚུར་ཡ་མཛུབ་བཙུགས་ཡོང་གི་རེད་བསམ་ནས་ཁོང་ལ་ཞེད་སྣང་འདུག་གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་དང་ཁོང་རྣམ་པ། སྲིད་སྐྱོང་སྤེན་པ་ཚེ་རིང་དང་ད་ནང་བཞིན་བོད་གཞུང་གི་ཅིག་དང་འགོ་ཁྲིད་རྣམ་པ་ཕར་འདུག་ཕེབས་པ་ཡིན་ན། དྲང་པོ་བཤད་ན་ང་ཏིས་ཁ་ཆགས་སོང་ན་ཏིས་འདི་ཆགས། དཔའ་བོ་དཔའ་མོ་གིས་རང་ལུས་མེར་སྲེག་བཏང་ཡ་ཚང་མ་གི་ཡ་དམིགས་ཡུལ་གཅིག་རེད། དམིགས་ཡུལ་དེ་ག་རེ་ལབ་དུས་ཙམ་པ་ལ་ཡ། བོད་ལ་ཡ་རང་དབང་མེད་པ་གཅིག་དང་། བོད་ནང་ལོགས་ལ་ཡ། ཐ་ན་སོ་སོ་གི་སྐད་དང་ཡི་གེ་སྦྱང་ཡ་མེད་པ་གཅིག་དང་། མི་རིགས་གཅིག་གི་ངོ་བོ་རྩ་མེད་བཟོ་ཡ་གཅིག་དང་། དེ་འདྲའི་གི་ཡ་གནོན་ཤུགས་དང་དེ་འདྲའི་གི་ཡ་གདུག་རྩུབ་ཀྱི་འོག་ལ་ཡ་མ་བཟོད་ནས་རང་ལུས་མེར་སྲེག་བཏང་གི་ཡོད་རེད། དེ་འདྲའི་གི་རང་ལུས་མེར་སྲེག་བཏང་དགོས་ཡ་ག་ཅིག་དེ་འདྲའི་གི་ཤུགས་རྐྱེན་དང་གནོན་ཤུགས་སྤྲད་མཁན་དེ་སུ་ལབ་ན་རྒྱ་ནག་གཞུང་རེད། བོད་མི་མང་སྤྱི་འཐུས་གཅིག་གིས་ཡ་དེ་འདྲའི་ཅིག་རྒྱ་ནག་གཞུང་ལ་ཕར་བརྡ་ལན་ཅིག་སྤྲད་མ་ཐུབ་པ། རྒྱ་ནག་གཞུང་གིས་ད་དུང་ཚུར་ལས་འགུལ་ལ་ཞེད་སྣང་བྱེད་བསྡད་པ་ཡིན་ན། དྲང་པོ་བཤད་ན། ངའི་སེམས་ལ་ནི་དྲང་པོ་བཤད་ན་དེ་གི་གཏམ་བཤད་དེ་ཡ་བབ་པོ་ཞེ་དྲག་བྱུང་མ་སོང་། ཁ་ཅིག་ལ་ང་ཚོ་གིས་ཕར་རྒྱ་ནག་གཞུང་ལ་མཛུབ་བཙུགས་ཡ་དེ་ཚུར་མཛུབ་བཙུགས་ཀྱི་རེད་བསམ་ནས་ཞེད་སྣང་བྱེད་བསྡད་ཀྱི་འདུག་རྒྱུ་རྐྱེན་དེ་འདྲའི་ཅིག་ལ་བལྟས་ནས་ཡ། ཨ་ནི་ད་ལྟ་སྲིད་སྐྱོང་དང་སྲིད་སྐྱོང་ཕར་ལ་མ་ཕེབས་ཡ་དང་དེ་འདྲའི་ཁ་ཅིག་རྒྱུ་མཚན་བཤད་བསྡད་ཀྱི་འདུག་ད་དེ་ཚོ་ད་མི་མང་པོ་ཞིག་ཅིག་བྱས་ན་ང་ནོར་ཡོད་ར། ང་ནོར་ཡོད་ཀྱི་རེད། ངའི་བསམ་བློ་བཏང་སྟངས་རྒྱ་ཆུང་དྲགས་ཡིན་གྱི་རེད། རེད་བ། ཡིན་པ་ཡིན་ན་ཡང་འཛམ་བུ་གླིང་ནང་ལོགས་ལ་ཡ། འཛམ་བུ་གླིང་དེ་འདྲ་ཅིག་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་171་ལྷག་སུ་གང་ཅིག་བྱུང་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ད་རི་ཀོཌ་ལབ་པ་ཡིན་ན་དེ་ཆགས་བསྡད་ཀྱི་ཡོད་རེད། དེ་དཔེར་ན་ཡ་གཞན་ལ་ཡ་འཚེ་བ་མ་བྱས་ནས་ཡ། སོ་སོ་གི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཡ་སོ་སོ་གི་ལུས་དེ་སོ་སོ་གིས་བློས་བཏང་རེད། བོད་རྒྱལ་ཁབ་མི་རིགས་བསྟན་སྲིད་མི་རིགས་ཀྱི་ཆེད་དུ། ཁོང་རྣམ་པ་དེ་འདྲའི་གནང་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ཡ་སུ་རེད། སུ་ཆེད་དུ་བྱས་ལབ་ཙམ་པ་ལ་བོད་མི་ས་ཡ་དྲུག་གི་མ་འོངས་ཀྱི་བདེ་སྡུག་ཆེད་དུ་གནང་ཡོད་རེད་བ། དེ་འདྲའི་གནང་དགོས་པའི་ཤུགས་རྐྱེན་སྤྲད་མཁན་དང་གནོན་ཤུགས་སྤྲད་མཁན་དང་དེ་སུ་རེད་ལབ་ན་རྒྱ་ནག་གཞུང་ཆགས་བསྡད་ཡོད་རེད་བ། ང་ཚོ་གིས་ཕར་རྒྱ་ནག་གཞུང་ལ་མཛུབ་བཙུགས་དགོས་རེད་བ། སྤྱི་འཐུས་ཁོང་ཡ་ མ་འོངས་པ་ཡ་དེ་འདྲའི་མི་སེར་བཏང་ཡ་དེ་རྒྱ་ནག་གཞུང་གི་ཡ་ཚུར་བཙན་བྱོལ་གཞུང་དང་གོང་ས་མཆོག་ལ་ཚུར་མཛུབ་བཙུགས་ཡོང་གི་རེད་བསམ་ནས་ཁོང་ཞེད་སྣང་དེ་ཞེད་སྣང་བྱས་ནས་ཡ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཕར་ལ་ཕེབས་ཐུབ་མ་ཐུབ་ཡ་དེ་རྒྱུ་མཚན་དེ་འདྲ་བཤད་བསྡད་ཀྱི་འདུག་ད་རྒྱ་ནག་གཞུང་ང་ཚོ་བཙན་བྱོལ་གཞུང་དེ་འཐབ་རྩོད་པ་ཅིག་རེད། རྒྱལ་ཁབ་ནི་འཕྲོག་ཚར་རེད། ད་ལྟ་ང་ཚོ་བོད་མི་ས་ཡ་དྲུག་གི་ནང་ལོགས་ནས་ཡ། དཔའ་བོ་དེ་འདྲའི་བློ་སྟོབས་ཆེན་པོ་སྙིང་སྟོབས་ཅན་གྱི་འཛམ་བུ་གླིང་ས་ཁང་གང་ས་འགུལ་སྐྱོད་བཏང་ཡ་དང་བོད་པ་ཚང་མ་གཅིག་ཏུ་སྒྲིལ་ཡ་དུས་ཚོད་དེ་འདྲ་ཅིག་ལ་ཡ་ང་ཚོ་འགོ་ཁྲིད་ཕར་ལ་བཅར་ཡ་ལ་ཡ་ནི་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་ན། ད་ང་ཚོ་འཛམ་བུ་གླིང་ནེ་པཱལ་དང་དེ་འདྲ་ལ་ཡ་རྒྱ་ནག་གཞུང་གི་གནོན་ཤུགས་ཡོད་ལ་ང་ཚོ་སྐད་ཆ་བཤད་དེ་བསྡད་མ་སོང་། ཁོང་གིས་ད་རང་གསུང་གི་འདུག་ད་ངས་ཀྱི་ད་ལྟ་དེ་བརྙན་དེ་འོག་ལ་བཞག་དགོས་ཡོད། སྐད་ཆ་ད་རང་གསུང་གི་འདུག་ཁོང་གིས་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ཕར་ཕེབས་མ་ཐུབ་ཡ་དེ་ཨ་ནི་མ་འོངས་པ་ཡ་ཨ་ནི་རྒྱ་ནག་གི་མ་ཉེས་ཁ་གཡོག་བྱེད་ཀྱི་རེད་ཟེར་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཕར་ལ་དེ་འདྲ་ཕེབས་པ་ཡིན་ན་ཨ་ནི་མ་འོངས་པ་ཡ་རྒྱ་ནག་གི་ལག་ཆ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་ར། རྒྱ་ནག་གི་ཚུར་ཅིག་ལབ་པ་ཡིན་ན་ང་ཚོ་ལ་ཁག་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་སྤྱི་འཐུས་རེད། བོད་མི་ས་ཡ་དྲུག་གི་མགྲིན་ཚབ་ཡིན་ལབ་དུས་ཙམ་པ་ལ་དེ་འདྲས་ཅིག་ཕར་བརྡ་ལན་སྤྲད་མ་ཐུབ་ན་ག་ཡིན་ནས་སྤྱི་འཐུས་ནང་ལངས་ཀྱི་ཡོད་རེད། ད་ང་ཚོ་གི་ཞུས་ནེ་པཱལ་དང་དེ་འདྲས་ལ་ཞུས་ང་ཚོ་ལས་སླ་མི་འདུག་ཨ་ནི་ང་ཚོ་གི་ཡ་བཙན་བྱོལ་གཞུང་ནང་ལ་ཡིན་པ་ཡིན་ན་ཡང་རྒྱ་ནག་གི་གནོན་ཤུགས་འདུག་ཨ་ནི། རྒྱ་ནག་གི་མ་འོངས་པ་ག་རེ་ལབ་ཡོང་གི་རེད་བསམ་ནས་ཡ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཡ་བོད་མི་ས་ཡ་དྲུག་འགོ་ཁྲིད་ཅིག་ཡིན་དུས་ཙམ་པ་ལ་ཕར་ཕེབས་ཡ་ལ་ཡ་ཨ་ནི་ཞེད་སྣང་ཅིག་དང་ཨ་ནི་མ་འོངས་པ་ཡ་དེ་འདྲས་ཅིག་ནི་མ་ཉེས་ཁ་གཡོག་བྱས་ནས་ཡ་ཨ་ནི་ཅིག་དེ་བྱེད་ཡོང་ལག་ཆ་ཆགས་འགྲོ་གི་ལ་ཞེད་སྣང་འདུག་ཨ། དྲང་པོ་དེ་སུ་ལ་ཡོད། དྲང་བདེན་དེ་སུ་ལ་ཡོད། ང་ཚོ་ལ་དྲང་བདེན་ཡོད་རེད་བ། ང་ཚོ་ལ་དྲང་བདེན་ཡོད་ན་ཁྱོད་ཚོ་ག་རེ་བྱེད་ཡ་འདུག་རྒྱ་ནག་གཞུང་ཚུར་མཛུབ་བཙུགས་ན་ང་ཚོ་ཕར་མཛུབ་བཙུགས་ཡ་ཡོད་རེད་བ་ནི། རང་ལུས་མེ་སྲེག་བཏང་ཡ་དེ་དེ་འདྲས་བཏང་དགོས་པའི་གི་ཡ་གནོན་ཤུགས་སྤྲད་མཁན་དང་གདུག་རྩུབ་བྱེད་མཁན་དང་བཏང་དགོས་པའི་རྒྱུ་མཚན་དང་དེ་ཚང་མ་སུས་བཟོས་ཀྱོག་ལབ་སོང་ན་རྒྱ་ནག་གཞུང་གིས་བཟོས་ཀྱོག་རེད་བ། དེ་དང་བཙན་བྱོལ་གཞུང་དང་གོང་ས་མཆོག་ག་རེ་འབྲེལ་བ་འདུག་ག་རེ་འབྲེལ་བ་འདུག་འདི་ལ། དྲང་པོ་བཤད་ན་ང་ནི་དེའི་གཏམ་བཤད་དེ་ལ་དགའ་མ་སོང་། དེ་འདྲས་ཅིག་ཡིན་པ་སོང་ཙང་ངས་བརྙན་དེ་བཟོ་གི་ཡོད། ཡིན་ནའི་དེ་ངས་སྤྱི་ཚོགས་དཀྲུག་ཡ་དེ་དེ་འདྲས་སྤྱི་ཚོགས་འཁྲུག་བསྡད་ཡ་གལ་ཁུ་ཞིག་མེད། ངས་ད་ལྟ་སྐད་ཆ་བཤད་ཡ་དེ་དཔེར་ན་ཡ་བོད་མི་ས་ཡ་དྲུག་དང་ད་ནང་བཞིན་ང་བོད་པ་ཅིག་ཡིན་པ་སོང་ཙང་གཏམ་བཤད་དེ་ལ་དགའ་མ་སོང་ན་ནི་ངས་སྐད་ཆ་བཤད་ཀྱི་ཡོད། དེ་ངས་ཀྱི་ཡ་ཅིག་ལུང་ཚན་དང་དེ་འདྲའི་སྐད་ཆ་གལ་ཁུ་ཞིག་མེད། སྤྱི་འཐུས་ཁོ་རང་ཁོང་ཡ་སུ་ཡིན་པ་ཡང་ངས་ཀྱི་ཧ་གོ་མེད། ཁོང་གི་མཚན་དེ་ཁ་སང་གཏམ་བཤད་བྱེད་དུས་ཙམ་པར་འོག་གི་མཚན་ལ་ཡ་ནི་སྤྱི་འཐུས་བོད་མི་མང་གི་ཨ་རི་གི་ནི་སྤྱི་འཐུས་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་འདུག་སེ་བྲིས་ཤག་དེ་གཏམ་བཤད་དེ་ལ་དགའ་མ་སོང་། བྱས་ཙང་ངས་ཀྱི་དེ་ལ་ཡ་ལན་སྤྲད་ཀྱི་ཡོད། ལན་ག་རེ་སྤྲད་ཀྱི་ཡོད་ལབ་ཙམ་པ་ལ་ཡ་གལ་སྲིད་ཁོང་གིས་དེ་གསན་པ་ཡིན་ན། ང་ཚོ་ད་ལྟ་བར་དུ་ཡ་རང་ལུས་མེ་སྲེག་བཏང་མཁན་171་ལྷག་བྱུང་ཡོད་རེད། དེ་དེ་འདྲས་བཏང་དགོས་དགོས་པ་རྒྱུ་མཚན་དང་དེ་ཚང་མ་གནོན་ཤུགས་དང་དེ་འདྲས་སྤྲད་དགོས་ཡ་བཏང་དགོས་ཡ་གི་དེ་འདྲས་ཤུགས་རྐྱེན་སྤྲད་མཁན་དང་གནོན་ཤུགས་སྤྲད་མཁན་ཚང་མ་སུ་རེད་ཙམ་པ་རྒྱ་ནག་གཞུང་རེད། རྒྱ་ནག་གཞུང་གིས་ཡ་དྲག་རྩུབ་དང་གདུག་རྩུབ་དང་ང་ཚོ་མི་གཅིག་མི་རིགས་གཅིག་ཡ་གནས་དང་མ་གནས། མི་རིགས་གཅིག་གི་ཡ་རང་དབང་རང་བཙན་ཚང་མ་ཡ་འཕྲོག་འགྲོ་དུས་ཙམ་པ་ལ་ཡ་ཨ་ནི། བོད་མི་ཚོ་ཡ་ཨ་ནི་དེ་གི་གདུག་རྩུབ་དང་དེ་གི་ཡ་ནང་ལོགས་ལ་ཡ་བསྡད་མ་ཐུབ་ནས་ཡ་འདུག་སེ་ནས་ཡ་རང་ལུས་མཆོད་པ་ཕུལ་རྒྱུ་རེད་མ་གཏོགས་དེ་དང་ཡ་བཙན་བྱོལ་གཞུང་དང་ཡ་ཨ་ནི་གཅིག་མ་འོངས་པ་ཡ་རྒྱ་ནག་གཞུང་གི་ཡ་དེ་འདྲས་ཚུར་མཛུབ་བཙུགས་ཀྱི་རེད་བསམ་ནས་ཞེད་སྣང་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་ག་འདྲས་བྱས་ཡིན། རྒྱ་ནག་མཉམ་དུ་འཐབ་རྩོད་ག་འདྲས་བྱས་ཡིན། ང་ཚོ་རང་དབང་ཤོར་ཆོག་བྱས། ང་ཚོ་རྒྱལ་ཁབ་མེད་ཆོག་བྱས། ང་ཚོ་འཐབ་རྩོད་པ་ཅིག་རེད་བ། མ་འོངས་པ་རྒྱ་ནག་གིས་དེ་འདྲའི་ལས་འགུལ་བསམ་ཞེད་སྣང་བྱས་བསྡད་པ་ཡིན་ན། ད་ང་ཁ་སང་དངོས་གནས་བྱས་པ་ཡིན་ན། ཁ་སང་རྦད་དེ་ཁོ་གཞོན་ནུ་དང་དེ་འདྲའི་ལས་འགུལ་དེ་འདྲའི་སྤེལ་ནས་ཡ་དེ་འདྲའི་མི་ཚང་མ་ཡི་སྙིང་སྟོབས་ཆེན་པོ་ཆགས་དེ་འདྲའི་ཆགས་བསྡད་ཀྱི་དུས་ཚོད་དེ་ལ་ཡ་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན་ན་ཡ་དྲང་པོ་བཤད་ན་ཡ་མི་ཚོ་ནུས་པ་ཡར་འཐེན་ཡ་ལ་མི་ཚོ་གི་སེམས་ཤུགས་དེ་ཡ་ཡར་འཕར་ཡ་ལ་ཕན་ས་རེད་སོ་ག་རེ་བྱས་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་པ་སོང་ཙང་ཡ་ངེད་ཀྱི་སྤྱི་འཐུས་ཁོང་ལ་ཡ་གུས་ཞབས་མེད་པ་དང་དེ་འདྲ་ཅན་མིན་ར་བོད་མི་མང་སྤྱི་འཐུས་རེད། ཡིན་པ་ཡིན་ན་ཡང་ཁོང་གིས་གཏམ་བཤད་ག་རེ་གནང་བཞག་ཆོག་དེ་ལ་ཡ་ང་བློ་ལ་བབ་པོ་བྱུང་མ་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བརྡ་ལན་ག་རེ་སྤྲད་རྒྱུ་ལབ་ཙམ་པ་ལ་ཡ་ང་ཚོ་བོད་མི་ས་ཡ་དྲུག་ནང་ལོགས་ནས་ད་ལྟ་བར་དུ་ཡ་བོད་བསྟན་སྲིད་མི་རིགས་ཆེད་དུ་ཡ་ཅིག་སྐུ་ལུས་མཆོད་པ་ཕུལ་དགོས་ཡ་དང་རང་ལུས་རང་སྲོག་བློས་གཏོང་བྱེད་དགོས་ཡ་དང་དེ་འདྲས་ཚང་མ་རྒྱུ་རྐྱེན་ག་བ་ལ་ཐུག་འདུག་ལབ་ཙམ་པ་ལ་ཡ་རྒྱ་ནག་གཞུང་གི་ཡ་གནོན་ཤུགས་དང་རྒྱ་ནག་གཞུང་གི་ཡ་ང་ཚོ་མི་རིགས་ཀྱི་ངོ་བོ་མེད་པ་བཟོ་ཡ་དེ་འདྲས་ལ་བལྟ་ནས་ཡ་རྒྱུ་མཚན་དེ་འདྲས་ལ་བལྟ་ནས་ཡ་ང་ཚོ་གི་ཡ་ད་ལྟ་བར་དུ་ཡ་དཔའ་བོ་དཔའ་མོ་ཚོ་གི་ཡ་རང་སྲོག་བློས་བཏང་བྱས་ཡོད་རེད་མ་གཏོགས་ཡ། དེ་ལ་ཡ་རང་སྲོག་བློས་བཏང་བྱེད་དགོས་རེད་བྱེད་དགོས་མ་རེད་དེ་བཙན་བྱོལ་གཞུང་དང་གོང་ས་མཆོག་འབྲེལ་བ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བདེན་པ་དེ་ང་ཚོ་ལ་ཡོད་པ་སོང་ཙང་ང་ཚོ་ཞེད་སྣང་བྱེད་དགོས་མ་རེད། རེད་བ། ཨ་ནི་ད་ལྟའི་གི་གནས་བབ་ཀྱི་ཐོག་ནས་མི་བློ་དགའ་རང་བཙན་ལགས་ཀྱིས་ད་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་གནས་སྟངས་དེ་འདྲ་བྱུང་བ་རེད། ཡང་ང་ཚོའི་གི་འདི་གི་བརྡ་འདྲ་པོ་འདི་ཡང་བོད་པའི་སྤྱི་ཚོགས་ནང་ལོགས་རང་ལུས་མེར་སྲེག་མང་རུ་འགྲོ་ཡ་གི་གནས་སྟངས་དེ་འདྲ་མ་རེད། ཁ་སང་བློ་དགའ་ལགས་ཀྱི་སྲོག་ཤོར་བ་ཙམ་ཞིག་གིས་ ཕྱོགས་གཅིག་ནས་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། ཁོ་རང་བློས་བཏང་གནང་དགོས་ཡས་ཀྱི་དགོས་པ་དང་རྒྱུ་མཚན་དང་དེ་འདྲ་མང་པོ་འཛམ་གླིང་ལ་ཡང་གནས་ཚུལ་མང་པོ་བྱུང་། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ང་ཚོ་ལ་ཏོག་ཙམ་ཅིག་ཕངས་པོ་འདྲ་བོ་ཞིག་ག་རེ་ཟེར་ན་མི་ཚེ་གཅིག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་ད་ད་རིང་ཐེངས་གཅིག་གི་བློས་གཏོང་གི་ཐོག་ནས་འགྲོ་གི་ཡོད་རེད་བ། ད་འདི་བོད་ནང་ལོགས་ལ་157ལྷག་ཙམ་བྱུང་ཚར་བ་རེད། བཙན་བྱོལ་ནང་ལོགས་ལ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་བློས་གཏོང་གནང་མཁན་ཚོས་ཀྱི་ཀུན་སློང་དང་ཨ་ནི་ཅིག་གནང་ལུགས་གནང་སྟངས་དེ་ཚོ་སྒང་ལ་ཚང་མ་ལོག་གི་རྗེས་སུ་ཡི་རང་གནང་ཡ་རེད་མ་གཏོགས་ཅིག་གི་ང་ཚོ་དབྱེ་བ་ཙམ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་ང་ཚོ་རྒྱ་ཆེ་ས་དང་ཕུགས་རྒྱང་རིང་པོ་ནས་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་ཡང་སྐབས་དང་དུས་སོ་སོ་ལ་ད་མང་ཚོགས་ངོས་ནས་ད་རིང་བློ་དགའ་ལགས་ཀྱིས་བློས་གཏོང་གནང་ཚར་བའི་རྗེས་ལ་མང་ཚོགས་ནང་ལོགས་ལ་སེམས་ཁུར་ཆེན་པོ་བྱས་གནང་སོང་། ཨ་ནི་ས་གནས་སོ་སོ་སོ་ནས་མཆོད་འབུལ་གནང་ཡ་དང་དེ་ཚང་མ་ང་ཚོ་བཀའ་ཤག་ངོས་ནས་ག་རེ་མཐུན་འགྱུར་ཞུ་དགོས་དགོས་ནས་ཆ་ཚང་ཅིག་ཞུས་ནས་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་ཞེ་དགུའི་སྐབས་ད་བཀའ་སྤྱི་གཉིས་ཀྱི་འགན་འཁྱེར་ནས་ཨ་ནི་མཆོད་འབུལ་སྨོན་ལམ་ཞུ་ཡ་རེད། ད་ནང་བཞིན་བྱས་ནས་མེག་ལོར་ནས་བྱས་ནས་མར་རྡ་ཤོད་བར་དུ་གོམ་བགྲོད་འགྲོ་ཡ་དང་ཨ་ནི་མེ་གྷལ་གྱི་མཛད་སྒོ་དེ་ཨ་ནི་གཞོན་ནུ་ལྷན་ཚོགས་ནས་འགན་འཁྱེར་བྱས་འོ་འདུག་བྱས་ནས་ད་ཉི་མ་གཅིག་ལས་རིམ་འདུག་ཕར་ཕྱིན་འགྲིག་ཡོད་རེད།